འོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན། ཨ་ནི་དངོས་གནས་དམིགས་བསལ་རོ་ཅིག་ཆགས་ཡོད་དོ་ར། མི་གོ་དེ་སྐབས་དེ་ཞིག་གོང་མ་སོང་ར། ཨ་ནི་ཉི་མ་དུ་ས་ད་ལྟ་བར་དུ། མཚོ་པདྨ་ནས་ཕྱིན་ད་ཁྱོད་ཚོ་སྲིད་ཡོད་ཀྱི་རེད། ད་ཟླ་བ་གཅིག་ཟིན་འགྲོ་འགྲོ་འགྲོ་ཟེར་བ་གནས་སྐོར་དེ་ཡིན་པ། ཨ་ནི་ཨི་མོ་ཤི་ནལ་དེ་ད་རོ་ལར་ཀོ་སི་ཊར་འགྲོ་ལེགས་ར་ཨེ་འདྲ་འགྲོ་ཅིག་ཆགས་སོང་ར། ཨ་ནི་དང་པོ་དེ་འདི་ལབ་དྲན་སོང་། ད་ང་རང་གནས་དཔེ་ཡག་པོ་བྱས་རག་སོང་། ཨ་ནི་ད་ག་ནང་བཞིན་ཉེ་ཆར་རང་གོང་ས་མཆོག་མཇལ་ཁ་ཐོབ་སོང་ར། ཨ་ནི་དངོས་གནས་ཁོ་ར་སྐལ་པ་བཟང་ལས་བྱ་སྐལ་པ་བཟང་སོང་ར། ད་འདི་ཐམས་ཅད་ཡ། སུ་ལ་ཐུགས་རྗེ་ཆེ་ལབ་ཡིན་ལབ་ན། ངས་ཀྱི་ཚོགས་ཞུགས་པ་ཚང་མ་ལ་ཐུགས་རྗེ་གནང་ལས། ཁྱེད་རང་ཚོ་གི་སྨོན་ལམ་དང་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ང་རང་འདུག་ཅིག་ད་གོང་ས་མཆོག་གི་མཇལ་ཁ་ཐོབ་སོང་། ད་ག་ནང་བཞིན་མཚོ་པདྨ་གི་གནས་འདི་ཚོ་ཡང་ཡག་པོ་སྐོར་རེ་རག་སོང་ར། ཚང་མ་ཚོགས་ཞུགས་པ་ཁྱེད་རྣམ་པ་གི་བཀའ་དྲིན་ཡིན་ལས་རོ། ཨ་ནི་ད་ག་ནང་བཞིན་འདི་ལབ་དགོས་དྲན་སོང་། ག་ལབ་དགོས་རེད་ད། ད་གོང་ས་མཆོག་མཇལ་རྒྱུ་གི་ཚོར་སྣང་འདྲ་ད་ཤེས་མ་ཤེས་ཆོ་རེ་འགྲིག་མི་འདུག་ར། ཁ་ཆེ་ཚང་མ་ད་ཧ་གོ་གོ་ར། ཨ་ནི་ར། སངས་རྒྱས་མངོན་སུམ་གྱི་མཇལ་དུས་ར། ཅིག་ཚོར་སྣང་འདི་ད་ཚང་མ་ལ་གཅིག་པ་རེད་དྲན་འདུག་ད་འདི་བཤད་དགོས་ཁྱབ་ཀྱི་བོར་མི་འདུག་ར། ར་ཚང་མ་མགོ་ཚིག་གོ་རེད་དྲན་འདུག Goosebump moments ལི་ར། ཨེ་འདྲ་ཅིག་སླེབས་སོང་། གཙོ་བོ་འདི་ད་ང་ཚོ་གི་ད་ཁོང་གི་གང་གསུངས་པ་དེ་ང་ཚོ་གིས་ལག་ལེན་བསྟར་རེ་དེ་གལ་ཆེན་པོ་རེད་དྲན་གྱི་འདུག་ང་རང་གིས་རོ། དེ་མིན་ཡང་སྐྱབས་ཤེས་སྐྱབས་ཤེས་ལ་བྱེད་རོ། ཨ་ནི་ཡང་རྒྱབ་ལ་མི་ལ་གནོད་པ་བྱེད་ཅིག་ཁོང་གི་ག་ལོར་བཀའ་སློབ་ཀྱི་ཞལ་གསུང་མ་མཐུན་པ་ཅིག་ཨེ་འདྲ་འགྲོ་བྱེད་པ་བྱས་ན། ཨ་ནི་ཁོང་ལ་སྐྱབས་ཤེས་ལ་ཆོས་ཡོད་རེད་དྲན་གྱི་མི་འདུག་ཁོང་གིས་གསུང་གི་དང་ནམ་རྒྱུན་ནས་བཀའ་སློབ་ནང་ལ་ག་རེ་གསུང་གི་འདུག་ལབ་ན། ང་ལ་མཇལ་ཁ་སླེབས་རོ། ཨ་ནི་ག་རེ་ཟ་ཁྱེད་རང་ཚོ་ལ་དངོས་གྲུབ་ཐོབ་པའི་འགྲོ་བ་འདྲ་ཡོད་མ་རེད་ལབ་ཁོང་གིས་གསུངས་འདུག་དེ་དངོས་གནས་རེད་ད། སྐྱབས་ཆེ། ཁོང་གིས་དངོས་གནས་གསུངས་རེད་ར། ཁྱེད་རང་ཚོ་གོང་ས་མཆོག་ཚར་གཅིག་མཇལ་ནའི་རེད། ཚར་100་མཇལ་ནའི་རེད། ཚར་དུང་ཕྱུར་གཅིག་མཇལ་ནའི་རེད། ཁོང་གི་བཀའ་སློབ་མ་བསྒྲུབས་ན། ཨ་ནི་ཆོ་ཡོད་མ་རེད་ད། ཁོང་གིས་འོན་ཏེ་བཀའ་སློབ་ནང་དཔེ་གསལ་པོ་གསུང་གི་འདུག་ནམ་རྒྱུན་ནས་གཅིག་པ་གཅིག་གིས་ང་རང་ཡང་ཚོར་སོང་ར། ད་ང་རང་ད་ཁོང་མཇལ་དགོས་དེ་ང་རང་སྐལ་པ་བཟང་པོ་རུ་ཚོར་སོང་ཡ། ཡིན་ནའི་ད་ང་རང་འདུག་སྐོར་ར་དངོས་གྲུབ་ཐོབ་ཀྱི་འགྲོ་ད་རྩ་བ་ཉིད་ཚོར་རོགས་རོ་མ་སོང་ཡ། ག་རེ་བྱས་ལབ་ན། དངོས་གྲུབ་དེ་དངོས་གནས་ག་དུས་ཐོབ་ཀྱི་ལབ་ན། ཁོང་གི་བཀའ་སློབ་དེ་ཁ་ཡོད་ལག་ཡོད་ང་ཚོ་གིས་ལག་ལེན་བསྟར་ཐུབ་ན། ཨ་ནི་གཞི་ནས་ང་ཚོ་དངོས་གྲུབ་ཐོབ་ཀྱི་རེད་དྲན་གྱི་འདུག་ར། ད་ང་རང་གི་བསམ་འཆར་འགྲོ་ཡིན་ད་ཡང་། ཁ་རེ། ཁ་ཆུང་ཆུང་སྐད་ཆ་ཆེན་པོ་ལས་བྱེད་འདྲ་འགྲོ་བྱས་ཆོ་འཕྲུལ་མོ་བ་རེད་པ། ཨ་ཡེ་གོ་བ་ཚོ་རོ། བོད་སྐད་ནང་ག་དུས་ཊ་རན་སི་ལེ་ཊི་བྱེད་ན་འཇོག་ཚོ་ད་ཡ་ཡི་སྐད་ཆ་ཡི་འདྲ་ཡོད་ཡོད་མ་རེད་རོ། ངས་ཧ་གོ་ད་ག་ཆོབ་ལ་ལ་ཡིན་རོ། འདི་དང་མཉམ་དུ་འདི་ལབ་དགོས་དྲན་སོང་། ག་ལེ་རེད། རྡ་རམ་ས་ལ་གི་ཡུལ་མི། རྡ་རམ་ས་ལ་གི་ཡུལ་མི་ཚང་མ་གིས་ང་ལ་དངོས་གནས་ཁོ་ར་ཨ་ནི་ཨོ་པན་ག་རེ་ཨརམ་སི་ང་ལ་འདི་ཝེལ་ཀམ་བྱས་སོང་ར། ཚང་མ་ལ་ཐུགས་རྗེ་གནང་ལབ་ར། ཡང་ཨེ་འདྲ་འདྲ་ལེགས་མེད་ད། ཡང་ཨོ་པན་ཨརམ་ཝེལ་ཀམ་བྱས་སོང་ལབ་ར། ཡང་ང་འདི་སེ་ལེ་བྷི་རེ་ཊི་འདྲ་བཟོས་ཨེ་འདྲ་འདྲ་ལེགས་མེད་ད། དངོས་གནས་ཁོ་ར་ང་ཚོ་བོད་མི་ལབ་ན་ཨེ་འདྲ་འདྲ་ཅིག་དགོས་རེད་ལབ་མིག་དཔེ་ལྟ་ས་བྱོས་ར། རྡ་རམ་ས་ལ་མཐོང་ས་མི་ཚང་མ་འཛུམ་དང་ལྡན་པ། ཚང་མ་ལ་ཕར་བཀྲ་ཤིས་བདེ་ལེགས་ལབ་ར་ཚུར་བཀྲ་ཤིས་བདེ་ལེགས་འདྲ་ལབ་ར། ཅིག་སེམས་པ་སྐྱིད་པོ་ལོག་ནམ་རྒྱུན་སྐྱིད་པོ་སྐྱིད་པོ་ཚག་ཚག་ཅིག་ཡོད། ཚང་མ་ནང་བཞིན་ངས་ཡ་ཅིག་བརྙན་ཐུང་གཟིགས་མཁན་ཡོད་མང་པོ་འདུག་ར། ཚང་མ་ལ་ཐུགས་རྗེ་གནང་ལབ་ར། ཁྱོད་རང་ཚོ་གི་འདུག་ཅིག་རྒྱབ་སྐྱོར་དང་འདི་ལ་བརྟེན་བྱས་ད་ང་ལ་ད་ལྟ་ག་རེ་རག་སོང་ལབ་ན་སེམས་ཤུགས་ཅིག་རག་སོང་ར། སེམས་ཤུགས་ག་རེ་རག་སོང་ལབ་ན་ད་ད་དུང་ཡང་ང་དཀའ་ལས་རྒྱབ་ཀྱི་ཡིན། ཨ་ནི་བརྙན་ཐུང་འདི་ལས་ཡག་བཟོ་གི་ཡིན་ལབ་བྱས། ད་ད་ལྟ་བར་དུ་ད་རེད་མི་དེ་ར་ང་ཚང་མ་ཁ་ལོར་ད་གནས་མཇལ་དགོས་ད་འདི་འདྲས་མི་དགའ་བོ་ཞེ་དྲག་བྱེད་ཀྱི་མ་རེད་ར། དྲང་པོ་ཤོད་ར། ཡིན་ནའི་ད་ངེད་ཀྱི་ཁྱོད་ཚོ་ཝིའུ་སི་ཝིའུ་སི་ཝིའུ་སི་བསམ་གོ་ར། ད་ངེད་ཀྱི་ཝིའུ་སི་ཝིའུ་སི་ཝིའུ་སི་ཆེད་དུ་ཡིན་ན། ཨ་ནི་ག་རེ་ཟ་ངེད་ཀྱི་ད་ལྟ་ང་ཡི་ཀོན་ཊེན་ཊི་རྒྱག་ས་ཡོད་རེད་ཡ། ཝིའུ་སི་ཆེད་དུ་ང་བརྙན་ཐུང་ཅིག་བཟོས་རོགས་པ་ཟེར་ར། ཚང་མ་གནས་རང་ཆེད་དུ་བཟོས་ཡོད་ར། གནས་ག་ཅིག་སྒང་ལ་བརྙན་ཐུང་བཟོས་ཟེར་ན་ཨ་ནི་ཝིའུ་སི་ནི་དམིགས་བསལ་ཡོད་མ་རེད། འདི་ཚང་མ་ཧ་གོ་གོ་ར། ཨ་ནི་ཨེ་འདྲ་འདྲ་ཅིག་རེད་ར། ཨ་ནི་ངེད་ཀྱི་ཁ་ལོར་ད། ང་རང་གིས་བརྙན་ཐུང་ཡག་པོ་བཟོ་ཡག་གི་འབད་བརྩོན་བྱས་ཡིན་ལོ། ཁྱེད་རང་ཚོ་དངོས་གནས་ཁོ་ར་རྒྱབ་སྐྱོར་གནང་དུས་ཐུགས་རྗེ་གནང་། འདི་མཉམ་འདི་ལ་འོ་དྲན་སོང་། ཇུས་གཏོགས་རྐུབ་བཀྱག་ལ་ཁ་སང་ཅོ་ཅོ་ཅིག་ཡ་ཇ་སྦྱིན་བདག་དུས་སུ་ར་ཇ་སྦྱིན་བདག་མིན་སི་ད་ང་ཇ་གཉིས་པ་ཅིག་ལེན་ག་འགྲོ་དུས་ར་སྙིང་རྗེ་ཅོ་ཅོ་ཇ་པེ་ཤ་སྤྲད་ས་ཞིག་དེ་འདྲ་མགྱོགས་པོ་འདུག་ཨ་འདྲ་སྤྲད་ས་ཡིན་ལ་སྙིང་རྗེ། ཅོ་ཅོ་ལ་ཐུགས་རྗེ་གནང་ལ་འོ་དྲན་སོང་། ད་ག་ནང་བཞིན་ང་གླིང་སྐོར་སྐོར་ར་གླིང་སྐོར་སྐོར་ག་འགྲོ་དུས་ཁ་ཆགས་སོང་ལ་ནི་ངས་ཅིག་གུ་གལ་པེ་ཡོད། གུ་གལ་པེ་དེ་ལས་ཀ་མ་བྱེད་བྱུང་ར། གུ་གལ་པེ་ལས་ཀ་མ་བྱེད་མིན་སི་ནེ་ཊི་ཝོག་མ་ལེན་འདུག་ར། ནེ་ཊི་ཝོག་མ་སོང་བྱུང་ར། ཨ་ནི་བེང་བི་ཟི་རེད་ཅིག་ཨེ་འདྲ་འགྲོ་ཅིག་ལ་ཆུ་སྐར་མ་15་སྐོར་དེ་ཞོ་ཨེ་འདྲ་ཞིག་འདུག་ཡ། བཏང་དེ་སྒོར་མོ་40་ཡ་ཆུ་བ་ཊལ་གཉིས་ཏག་ཏག་ཅོ་ཅོ་ཅིག་ཇ་འཐུང་ཇ་འཐུང་དེ་ཞོ་ར། ཅོ་ཅོ་ཁྱོད་སོང་ལ་ཟེར་ར། ངས་སྤྲད་དགོས་ལ། Oh my God། ཐུགས་རྗེ་གནང་ལབ། ཅོ་ཅོ་ཁྱོད་རང་ལ་ཡ་ང་དམིགས་བསལ་ཐུགས་རྗེ་གནང་འགྲོ་འདི་ཞུ་ཡ་རག་མ་སོང་ར། ཕར་ལབ་ད་ལབ་ཡ་ར། ཡིན་ནའི་བརྙན་ཐུང་གི་ནང་ནས་ད་འདུག་སེ་ཐུགས་རྗེ་གནང་ལབ་དགོས་དྲན། ཨ་ནི་ད་ག་ནང་བཞིན་རྡ་ས་ལ་མི་ཇ་འཐུང་ག་ཤོག་ཨེ་འདྲ་ལབ་མཁན་དཔེ་མང་པོ་འདུག་སྙིང་རྗེ། ཚང་མ་ལ་ཐུགས་རྗེ་གནང་ར། ཨ་ནི་ཁ་ཤས་ཀྱིས་ད་བསྟན་སྐྱོང་ལགས་ཁྱོད་རང་སྲིད་སྐྱོང་ན་སྙིང་རྗེ། ཁོ་རང་གིས་ང་ལ་ག་རེ་ཟ། ཨ་ནི་ཌི་ནར་མཉམ་དུ་ཟ་དགོས་འདྲ་རུ་ལབ། ད་ཌི་ནར་མཉམ་དུ་བྱུང་མ་སོང་ནའི་ཌི་ནར་ཟ་གཅིག་པ་གཅིག་རྐྱང་ཡིན་དྲན་རོགས་བྱེད་རོགས། ཨ་ནི་ད་ག་ནང་བཞིན་ཡ་ཨེ་འདྲ་ལག་པ་རྒྱག་འདི་མཐོང་ཡ་ཆོག་གོང་ས་མཆོག་གི་ཕོ་བྲང་ལ་རོ། ང་ལ་སྦེ་ལ་ཀུ་པེ་གི་ད་མི་རོགས་པ་ཅིག་འདུག་ད་མིང་ལབ་ཡ་མེད་རོ། ཁོ་རང་གི་སྙིང་རྗེ་དེ་གོང་ས་མཆོག་གི་བྱིན་རླབས་དེ་ང་འདུག་ཅིག་ཁོ་རང་གིས་ང་ལ་ལག་རྟགས་གནང་སོང་ར། ཨ་ནི་ཁོ་རང་ལ་སྙིང་ཐག་པ་ཐུགས་རྗེ། ད་ག་ནང་བཞིན་ང་རང་བཟའ་ཟླ་ལ་ཡང་གནང་སོང་། ཨ་ནི་སྐེ་ལ་བཏགས་ཡ་གི་འཕགས་པ་སྤྱན་རས་གཟིགས་ཀྱི་ཀྲུང་ང་ཅིག་ཡང་། ཀྲུང་ང་ལ་དེ་ག་ལེ་རེད། ང་ཚོ་སྐུ་པར་ཡོད། ཨེ་འདྲ་ཅིག་གནང་སོང་ར། ཁོ་རང་ལ་དམིགས་སུ་བཀར་ནས་ཐུགས་རྗེ་གནང་ལབ་ར། ཨ་ནི་དངོས་གནས་ཁོ་རང་དཔེ་སྐྱིད་པོ་བྱུང་སོང་རྡ་རམ་ས་ལ་ལ། ཨ་ནི་རྡ་རམ་ས་ལ་སླེབས་བྱས་ཉི་མ་ཐུང་ཐུང་འདི་ནང་ལ་ཡོད། ག་ལེ་རེད། གོང་ས་མཆོག་མཇལ་ཁ་ཐོབ་སོང་། ཨ་ནི་གླིང་སྐོར་སྐོར་ར་རག་སོང་། གླིང་སྐོར་གསུམ་སྐོར་ར་རག་སོང་ར། ཨ་ནི་བག་སུ་ན་ཡོད། འགྲོ་ཡ་རག་སོང་། བག་སུ་ན་ད་ང་ཚོ་དྲན་རྟེན་མང་པོ་ཡོད་ར། འོ་འདི་གི་འགྲོ་བ་ཡོད་ར། ཨ་ནི་མཉམ་དུ་སྙིང་རྗེ་ནང་མི་ཁོང་ཚོ་ཡང་སྟོན་དགོས་ར། ཨ་ནི་འཆམ་འཆམ་འགྲོ་བྱེད་ཡོད། ཨ་ནི་ག་རེ་ཟ་འདི། ང་ཚོ་འདི་ཝ་ཊར་ཕོལ་དང་ཆ་ཚང་འགྲོ་ཡོད་ར། ཨ་ནི་རྡ་རམ་ས་ལ་ས་ཆ་དཔེ་ཡར་རྒྱས་འགྲོ་ཤག་འགྱུར་བ་དཔེ་ཕྱིན་ཤག་ར། དངོས་གནས་ཚང་མ་ལ་དངོས་གནས་ཁོ་ར་སེམས་པ་དཔེ་དགའ་སོང་། ད་ང་ཚོ་བོད་པ་ནི་ཚང་མ་དཔེ་ཧ་ཧུ་གཅིག་པུ་བྱས་ནས་དཀའ་ལས་བརྒྱབ་ར། ཚང་མ་ལ་ད་དུང་ཡར་རྒྱས་ཡོད། ཁ་ལོར་ད་ཡར་རྒྱས་ཡག་པོ་ཡོང་བའི་ང་རང་གི་སྨོན་ལམ་ཡོད་ར། ཨ་ནི་ཚང་མ་ལ་ད་ག་ལས་ཀ་ག་རེ་བྱེད་ན་བསམ་དོན་ཡིད་བཞིན་འགྲུབ་པ་ར། ཨ་ནི་བྱ་བ་ལམ་འགྲོ་ཡོད་ལབ། ཚང་མ་ལ་རྡ་རམ་ས་ལ་བརྙན་ཐུང་གཟིགས་ཡོད་ར། ཚང་མ་ལ་ཐུགས་རྗེ་གནང་ལབ། ད་དམིགས་བསལ་ད་ང་ལ་ད་ཁ་ལོར་ད་དཔེ་འདི་ང་ག་རེ་དགོས་ཀྱི་མ་རེད། ད་ང་མི་དཀྱུས་མ་རེད། ད་མི་དཀྱུས་མ་ར། སྙིང་རྗེ། ཁོ་རང་ཚོ་གི་སྙིང་རྗེ་ཁ་ལོར་ད་མི་ཡག་དྲན་ར། འདྲ་བ་ང་ལ་ཅིག་བུ་ཡ་རབས་འགྲོ་ལ་ཁ་ཤས་གནས་ཚུལ་ཚ་བོ་ཚ་བོ་འགྲོ་ལ་ར། ཉེ་ཚ་ཡོད་ར། སེམས་པ་ག་ཡ་ཞ་ཡི་འགྲོ་འགྲོ་གོ་སོང་གི་ཡོ། ཡ་གནས་ཚུལ་ཚ་བོ་ཚ་བོ་ད་ག་རེ་ན་ད་ངེད་ཀྱི་ཕྱི་མ་ངེད་ཀྱི་བརྙན་ཐུང་ཡག་པོ་བཟོས་ཀྱི་ང་རང་གི་ད་སེམས་ཤུགས་འགྲོ་ཅིག་སླེབས་སོང་ར། འདི་དང་མཉམ་དུ་ང་འདི་ལབ་དྲན་སོང་ར། We won the fucking league for the 20th time. ཨ་ནི་འོ་འདི་ཡ་འོ་འདི་ཆེད་དུ་ང་སེམས་པ་ཡོད་དགའ་དེ་ད་ལྟ་ང་ས་ཆ་འདི་ལ་མ་ན་ལི་སླེབས་དུས་ཡ་གནམ་གཤིས་དཔེ་གྲང་མོ་འདུག་ས་ཆ་ཡོད་སྐྱིད་པོ་འདུག་ར། Oh my god. ཨ་ནི་ང་ཚོ་ལིག་ཐོབ་སོང་ཕའི་ནལ་ལི། ཨ་ནི་ང་ཚོ་གི་མཁས་དབང་བིལ་ཤེང་ཀ་ལི་ང་ཚོ་གི་ལེ་ཇེན་ཌི་ར། ལི་ཝར་ཕུལ་ལེ་ཇེན་ཌི་གི་ཁ་ལོག་ལ་ན་ལིག་ཊའི་ཊལ་འདི་ང་ཚོ་གི་bread and butter རེད་ལབ་པ་རེད། ཨ་ནི་ཡུ་རོ་པི་ཡན་ཀབ་འདི་ཚོ་ད་ཨོ་ཀེ་གལ་ཆེན་པོ་རེད་ར། ཡིན་ནའི་ལིག་ཊའི་ཊལ་འདི་ང་ཚོས་ལུས་དགོས་པ་རེད་ལབ་པ་རེད། This time ང་ཚོ་ལིག་ཊའི་ཊལ་འདི་20th time བཀྱགས་སོང་ར། ཨ་ནི་ལི་ཝར་ཕུལ་ཕེན་ཚང་མ་ལ་congratulations། ང་རང་རུ་ནོ་over the moon. ཨ་ནི་ད་ལྟ་ལི་ཝར་ཕུལ་དང་འདི་ཊོ་ཊན་ཧམ་འགྲོ་དུས་ར་ངེད་ཀྱི་ཨེཌ་ཝན་སི་བྱེད་ཀྱི་ཡོད་ར། ཧཱཕ་ཊའིམ་3-1། ཨ་ནི་ཧོབ་ཕུ་ལི་ས་ལ་གི་གོལ་མང་པོ་བརྡབ་ཡ་རེ་བ་དང་ཨ་ནི་ཨེ་སིསི་མང་པོ་བྱེད་ཡ་རེ་བ་ཡོད། ག་ཅི་ན་རི་ཀོཌ་གཏོར་དགོས་རེད་ལབ་འདི་སི་ཛན་ལ། ཨ་ནི་ཚང་མ་ལ་you will never walk alone. ཨ་ནི་ཚང་མ་ལ་རྒྱབ་སྐྱོར་གནང་དུས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ར། ཨ་ནི་དངོས་གནས་ཁོ་རང་ཁྱོད་ཚང་མ་དཔེ་ཡག་པོ་འདུག་ར། Thank you so much, man. ང་འདི་འདྲ་ད་ཌི་ཛརབ་བྱེད་དགོས་དྲན་མི་འདུག་ཁྱོད་ཚོ་འགྲོ་ཡ་ཁྱོད་རང་ཚོ་ཡག་དྲགས་ཤག་ཡ། ཨ་ནི་ཚང་མ་ལ་ངའི་སྨོན་ལམ་ཡོད། ཨ་ནི་ཚང་མ་ལ་ཡང་ངའི་རླུང་རྟ་དར་ཆ་ལྟ་ཡར་ད། ཚང་མ་རླུང་རྟ་དར་ཆ་ལྟ་ཡར་ད། ཚང་མ་ལ་ཐུགས་རྗེ་གནང་། Love you. ཨ་མ་ཡོད་སྐྱིད་པོ་འདུག་ད་རེས་ཡོད། ད་རེས་ཏ་རིག་ག་ཚོད་རེད། 27་རོ། All right, all right, all right. 27་འདི་བྲིས་ཡིན་ད་རོ། ཨ་ནི་ལི་ཝར་ཕུལ་གྱི་20th time བཀྱགས་སོང་ར། ལི་ཝར་ཕུལ་སྔོན་མ་མང་པོ་བཙལ་ཚར་སྔོན་མ་ཡོད། ཁྱོད་ཚོ་ད་ཡོང་གི་ཡོད་རེད་མ་རེད་ལབ་འདུག་ཡོད། ལིག་ཊའི་ཊལ་18་རང་ལ་ལྷག་གི་རེད་ལབ་འདུག་རོ། ཨ་ནི་འགྲོ་སི་ད་ཁྱོད་ཚོ་མགོ་ཚོས་མི་གི་རེད། ད་འདི་སྐད་ཆ་ད་ཡ་ཨམ་ཆི་ཕ་ནས་འགྲོ་གི་ཡོད་གི་རེད་ཡ། ཕར་ཆེ་འགྲོ་ཡ་ཞུ་ཡ། ཡ་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་we won the fucking league. Yeah, get it.